ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་སྐལ་བཟང་ཟེར། ང་སི་པི་སློབ་གྲྭའི་དཔེ་མཛོད་དགེ་རྒན་ཡིན། ད་རེས་ངས་འདི་ནས་མར་སྒྲུང་ཅིག་བཤད་ཡ་ཡིན་པ། ངའི་སྒྲུང་གི་དེ་འགོ་བརྗོད་མིང་གང་ཡིན་ཟེར་ན། བསླབ་བྱ་གསེར་ལས་དཀོན་པ་ཟེར། སྔོན་མ་ལུང་པ་གཅིག་ལ་ཁྱིམ་ཚང་ཅིག་ཡོད་རེད། ཁྱིམ་ཚང་དེ་ལ་ཨ་ནི་པཱ་ལགས་ཨ་མ་ལགས་བྱས་བུ་ཅིག་ཡོད་རེད། བུ་དེ་ཆེན་པོ་བྱས་ར། ཁོ་རང་གི་འཚོ་བ་དེ་ག་རེ་ཟེར་ན། མི་ཕར་ཚུར་འགྲོ་དུས་ན་ཅ་ལག་འཁྱེར་མཁན་རེད་འཚོ་བ། ཅ་ལག་འཁྱེར་ན་བས་ན། པཱ་ལགས་ཨ་མ་ལགས་དེ་ལ་ཁོ་གིས་ལྟ་སྐྱོང་བྱེད་དགོས། ཅ་ལག་འཁྱེར་ན། ཁོ་འདི་འདྲ་བྱས་ལོ་མང་པོ་འཚོ་བ་སྐྱེལ་བསྡད་ཡོད་རེད། ཉི་མ་གཅིག་ཁོ་ཡི་གྲོད་པ་དེ་ག་རེ་ཟེར་ན་རྒན་གོག་ཞིག་རག་རེད། རྒན་གོག་ཞིག་རྒན་གོག་ཅིག་རི་གཅིག་ནས་རི་གཞན་པའི་ལ་ཕར་འགྲོ་ཡ་ར། འགྲོ་ཡ་ན་ཁོ་ཅ་ལག་དུ་འཁྱེར་རོགས་བྱས། འདི་འགྲོ་ར། རྒན་གོག་མཉམ་སྐད་བཤད་བཤད། རྒན་གོག་དེ་ཏོག་ཙམ་ཡང་སྐད་ཆ་བཤད་མཁས་པོ་བྱས། དེ་འདྲའི་གཏམ་དཔེ་འདྲ་འདི་ཡག་པོ་ཤེས་ཀྱི་ཡོད་ཟེར། བསླབ་བྱ་འདྲ་འདི་ལ། ཁོ་རྒན་གོག་དེ་ཅ་ལག་སྐྱེལ་འགྲོ་ནས་དགོང་དག་ཟེར། རྒན་གོག་དེ་ཅ་ལག་སྐྱེལ་ཁོ་ནང་སྐྱེལ་ན་ཁོ་རྒན་གོག་དེ་དང་དེ་ཅ་ལག་སྐྱེལ་བའི་གླ་ཆ་ལེན་ཡ་ར། གླ་ཆ་ལེན་རྒན་གོག་དེ་ལ་ངས་རང་ལ་གླ་ཆ་དེ་འདི་གས་སྤྲད་ཡ་མེད་ལ། ཡིན་ནའི་ལས་རང་ལ་མ་འོངས་པའི་མི་ཚེ་ནང་ཕན་ཐོགས་པའི་ངས་བསླབ་བྱ་ཡག་པོ་གཉིས་རྒྱག་དགོས་ལ་རེད། བསླབ་བྱ་དང་པོ་དེ་ག་རེ་ཟེར་ན། རང་གི་གསང་བའི་སྐད་ཆ་ཡིན་ནའི་རང་གི་སྐྱེ་དམན་ལ་མ་བཤད་ལ་རེད། དེ་བྱས་ཙང་བཤད་ན་མ་འོངས་པར་སྐྱོན་ཡོང་གི་རེད་ལ། མ་འོངས་པར་སོ་སོ་ལུང་པ་ནང་བསྡད་ནས་དཀའ་ངལ་བྱུང་ན་རྒྱལ་པོའི་ཁྲིམས་ལ་ཐུག་ནས་ཡིན་ན་དང་པོ་ནས་དྲང་པོ་བཤད་ལ། སོ་སོས་ད་སྡུག་ཅག་འདྲ་བྱས་ན་མ་འོངས་པ་རྒྱལ་པོའི་ཁྲིམས་ལ་ཐུག་ད་ཕྱིན་ན་དེ་དང་པོ་ནས་ཁོ་རང་སྐད་ཆ་དྲང་པོ་བཤད་ལ། ད་ཁོ་བསླབ་བྱ་དེ་གཉིས་བརྒྱབ་ནས་པཱ་ལགས་རྒན་གོག་དེ་ཁོ་བཏང་ལ་ཁོ་ལོག་འགྲོ་རེད། ཁོ་ཉོབ་ཐག་ཆོད་རེད། ལོག་འགྲོ། ད་རེས་ང་ཡི་ཅ་ལག་འོག་ནས་ང་དངུལ་དེ་འདྲ་ཁས་བླངས་པ་ཡིན་ནའི་པཱ་ལགས་བསླབ་བྱ་དེ་བརྒྱབ་སོང་ལ། ཁོ་བསླབ་བྱ་དེ་བསམ་གཏན་གཏན་གྱི་ལམ་ཁ་ན་ཁོ་ལ་ལམ་ཁ་ནས་གསེར་ཞིག་རྙེད་རེད། གསེར་ཞིག་རྙེད། གསེར་ཞིག་རྙེད་དེ་ཁོ་འགྲོ་ལྟ་འདུག་སོང་། འདུག་ཅེ། ཁོ་ནང་སླེབས་ར། ནང་སླེབས་དུས་མ་ནི། པཱ་ལགས་ཨ་མ་ལགས་བྱས་ཁོ་སྐྱེ་དམན་དེ་ཁོ་ཚོ་ཁོ་ཁ་ལག་ཟ་ཡ་གྲ་སྒྲིག་བྱས་སྒུག་བསྡད་ར། ཁོ་གསེར་རྙེད་དུས་མ་ནི། ཁོ་རང་གི་བསམ་བློ་འཁོར་ལམ་ཁ་ཡོང་དུས་མ། ད་རེས་ངས་པཱ་ལགས་དེའི་བསླབ་བྱ་རྒྱག་རྒྱུ་དེ་ལ་ངས་བརྟག་དཔྱད་བྱེད་དགོས་བསམ་པ་རེད། བརྟག་དཔྱད་བྱས་ག་འདྲ་འདུག་པཱ་ལགས་བསླབ་བྱ་རྒྱག་དུས་དངོས་གནས་ཕན་ཐོགས་འདུག་ཐུབ་ད། ཁོ་རང་གསེར་རྙེད་རྒྱུ་བྱས་ར། ཨ་ནི་ཁོ་ནང་འགྲོ་དུས་ཁ་ལག་ཟས་འདི་བྱས་ནི་པཱ་ལགས་ཨ་མ་ལགས་དང་སྐྱེ་དམན་ལ་སྟོན་རེད། ད་ང་ལ་སྟོན་དུས་མ་གསེར་ནས་སྐྱེ་དམན་གྱི་སྐད་ཆ་ལ། ཁྱོད་ལ་གསེར་ཆེན་པོ་འདི་འདྲ་རྙེད། གསེར་ཆེན་པོ་འདི་འདྲ་ག་ནས་རག་སོང་ལ། ཁོས་ལ། ང་ལམ་ཁར་ཡོང་དུས་མ་ཚོང་པ་ཆེན་པོ་ཐུག་ཟེར། ཚོང་པ་ཆེན་པོ་དེ་ལ་སྐད་བཤད་བཤད་བཤད། ངས་ཚོང་པ་དེ་བསད་ཡིན་ལ། བསད་ནས་གསེར་དེ་ཁྱེར་སླེབས་ཡིན་ལ། ཨ་ནི། སྐྱེ་དམན་དེ། ད་ཁྱོད་རང་འགྲིག་ཤག་རེད། ཁྱོད་རང་དཔེ་ཡག་པོ་བྱུང་རེད། གསེར་ཆེན་པོ་སྐྱེས་ན། གསེར་རིན་ཐང་ཆེན་པོ་ར། གསེར་དེ་ཁྱེར་ནས་ཁོའི་ནང་འཚོ་བ་སྐྱེལ་ནས་ཁོ་ཚོ་འཚོ་བ་ཡག་པོ་སྐྱེལ་རེད། གསེར་དེ་ཁྱེར་ནས་ལོ་ཁ་ཤས་ཤིག་རྗེས་ལ་ད་གསེར་དེ་ཕར་བཙོང་འཚོ་བ་ཡག་པོ་སྐྱེལ་འདི་བྱུང་། འདི་གསེར་གྱི་དེ་ཁོ་ཚོ་ཡི་འཚོ་བ་ཡག་པོ་སྐྱེལ་གི་ཡ། འདི་རྫོགས་ར། ད་གསེར་དེ་ག་རེ། བཙོང་ནས་པེ་ཤ་འདྲ་བེད་སྤྱོད་བཏང་ནས་པེ་ཤ་པུ་ར་རྫོགས་ར། འདི་ནས་ཡང་ཁོའི་སྐྱེ་དམན་གྱིས་ཁོ་ལ་མ་དགའ་ཡ་རྣམ་འགྱུར་སྟོན་རེད། མ་དགའ་ཡ་རྣམ་འགྱུར་སྟོན་རྗེས་ལ། ཁོ་དང་སྐྱེ་དམན་རྩོད་ཤོར་ར། སྐྱེ་དམན་རྩོད་ཤོར་ན་སྐྱེ་དམན་དེ་ཁ་ཆེ་ཁོ་ལ་ནག་པོ་ཅིག་བལྟ། ཁོ་སྔོན་མ་གསེར་ཁྱེར་ནས་ཁོ་ཡི་ཚོང་པ་ཅིག་བསད་ར། ད་ངས་རྒྱལ་པོ་ལ་ཞུ་བ་ལ་རེད། རྒྱལ་པོ་ཞུ་ན་ཁོ་ལ་ཁྲིམས་བཅད་ཁོ་བཙོན་ཁང་བཅུག་ར། ང་སྐྱིད་པོ་ཅིག་བསྡད་ཡིན་བསམ་ར། མོས་རྒྱལ་པོ་ལ་ལབ་རེད། རྒྱལ་པོ་ལ་ལབ་དུས་ཙམ་པ། རྒྱལ་པོས་ཀྱི་ཡ་བློན་པོ་བཏང་ནས། ཁོ་ད་བུ་དོ་པོ་སྐྱེལ་མཁན་དེ་ཡར་སྐད་བཏང་ཤོག་ལ། ཁོས་ཚོང་པ་བསད་འདི་གསེར་རྐུ་མ་ཁྱེར་ཁོ་ཁྲིམས་ཆད་བཅད་ལ། ཁོ་དེ་ཡར་སྐད་བཏང་ཁོ་འཇུས་བྱས་རྒྱལ་པོས་ཡར་འཇུས། ཁོ་བཙོན་ཁང་ནང་བླུགས་བྱས། རྗེས་ལ་བཙོན་ཁང་ནང་བླུགས་རྒྱལ་པོས་ཁོ་ཙམ་དྲི་རྩད་བྱེད་ག་འགྲོ་རེད། སྐད་ཆ་འགྲོ་ན། ཁྱོད་དེ་འདྲའི་ག་ཅན་ཅིག་ལ་ཁོས། སྔོན་མ་པཱ་ལགས་བསླབ་བྱ་རྒྱག་རྒྱུ་དེ་ག་ཅིག་བསླབ་བྱ་གཉིས་རྒྱག་ར། བསླབ་བྱ་གཉིས་པོ་ག་རེ། རྒྱལ་པོའི་ཁྲིམས་ལ་ཐུག་ཀྱང་དང་པོ་ནས་དྲང་པོ་བཤད་དགོས་ལབ་བྱ། ཁོས་རྒྱལ་པོའི་ཁྲིམས་ཐུག་དུས་ན་ཁོས་དྲང་པོ་བཤད་རེད། ཁ་ཅན། སྔོན་མ་ང་འདི་དོ་པོ་འོང་ནས་པཱ་ལགས་ཅིག་བསླབ་བྱ་རྒྱག་སོང་། འདི་འོང་འདི་བསླབ་བྱ་རྒྱག་རྒྱུ་དེ་གཉིས་ལ་ངས་བརྟག་དཔྱད་བྱེད་ཡ་ཆེད་དུ་ངས་འདི་བྱས་ཡིན་ལབ་ཡ་ཆོག་ཁ་ཅན་ངས་མི་ཚོང་པ་འདི་བསད་འདི་འདི་བྱས་མེད་ཞེས་རྐུ་མ་རྒྱབ། ཡིན་ནའི་ལས་པཱ་ལགས་བསླབ་བྱ་རྒྱག་རྒྱུ་དེ་ང་དྲང་པོ་ཡིན་པ་ལྟ་ཡིན་ལབ། བསླབ་བྱ་གཉིས་པོ་དེ་རྒྱལ་པོའི་ཁྲིམས་ཐུག་ནས་དྲང་པོ་དང་དངོས་གནས་དྲང་པོ་ཞིག་རེད། ཁོ་དྲང་པོ་བཤད་ར། རྒྱལ་པོ་རྦད་ཁོ་རའི་སེམས་པ་དགའ་ཐག་ཆོད་རེད། མི་དེ་དངོས་གནས་ང་ལ་མི་རྒན་པས་བསླབ་བྱ་བརྒྱབ་ན་ཁོའི་སེམས་བཞག་ལག་ལེན་བརྟག་དཔྱད་བྱས་ནས་ལག་ལེན་བསྟར་ཉེར་བཞག་བསམ་ལ། རྒྱལ་པོས་ག་ཅི་རེད། ཁོ་ད་ནམ་ས་ཁོ་ར་ཡོད་རྒྱལ་པོའི་བློན་པོ་ལ་བསྐོས་རེད་ཡ། བློན་པོ་རྒྱལ་པོ་བློན་པོ་ལ་བསྐོས། ཁོའི་སྐྱེ་དམན་དེ་ཡར་འཇུ་བ་བཏང་རེད། འཇུ་བ་བཏང་ནས་ཡོད་སྐྱེ་དམན་དེ་ལ་ཉེས་ཆད་བཏང་རེད། མོས་ཧམ་པ་བྱས་ར། མོ་རང་གསེར་སྔོན་མ་འཁྱེར་སླེབས་དུས་བེད་སྤྱོད་བཏང་དུས་མཉམ་པོ་བཏང་ལ་དེ་རྫོགས་དུས་ཁྱོ་ག་ལ་སྐྱོན་བཙུགས་ཡ་ཆོག་སྒྲུང་འདི་གཙོ་བོ་བསླབ་བྱ་ག་རེ་ཟེར་ན། ང་ཚོའི་གི་རྒྱུ་དཔལ་འབྱོར་ལས་ལྷག་ཡོད། མི་རྒན་པས་བསླབ་བྱ་རྒྱག་དེ་གལ་ཆེ་ཡིན་ལབ། ཐུགས་རྗེ་གནང་།